སྤྱི་འཐུས་མིང་འདྲ་ཡང་ལས་ཀ་བྱེད་སྟངས་མི་འདྲ། མི་ལ་སེམས་ཡོད་པར་འདྲ་ཡང་བསམ་བློ་གཏོང་སྟངས་མི་འདྲ། དཔེར་ན། སྤྱི་འཐུས་གོ་བློ་བཟང་ཕན་བདེ་དང་ཟླ་བ་ཚེ་རིང་གཉིས་ཀྱི་ཁྱད་པར། སྤྱི་འཐུས་བློ་བཟང་ཕན་བདེ་ནི་མི་རིགས་སྤྱིའི་རྩ་དོན་ཆེད་དུ་འཛམ་བུ་གླིང་འགོ་ཁྲིད་གནད་ཡོད་མི་སྣ་མཇལ་འཕྲད་སོགས་སྤྱི་བ་བསམ་པར་ལས་མི་སྒེར་དང་ཆོལ་ཁ་བར་དུ་དཀྲུག་ཤིང་མེད། སྤྱི་འཐུས་ཟླ་བ་ཚེ་རིང་གིས་མི་སྒེར་ཆེད་དུ་ཡུ་རོབ་ཕྱིན་ནས་བོད་པ་ནང་ཁུལ་དབྱེ་འབྱེད་དཀྲུག་ཤིང་རྐྱང་རྐྱང་བརྒྱབ་ནས་ད་དུང་ཡང་རྒྱལ་བ་རིན་པོ་ཆེའི་དགོངས་པ་ཡིན་བཤད་ཡོད། འོ་ན། སངས་རྒྱས་དང་བྱང་ཆུབ་སེམས་དཔའི་དགོངས་པ་དེ་མི་རིགས་དབྱེ་འབྱེད་དཀྲུག་ཤིང་རྒྱག་ཡ་ཡིན་ནམ། རྒྱལ་བ་རིན་པོ་ཆེའི་བཀའ་དགོངས་བོད་རིགས་དབྱེ་འབྱེད་དཀྲུག་ཤིང་རྒྱག་དགོས་པར་བཀའ་འགྱུར་བསྟན་འགྱུར་གང་དུ་ཡོད་དམ། གང་ལྟར་ཟླ་བ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་བྱང་ཆུབ་སེམས་དཔའ་ལ་མཚན་སྨད་ཞུས་པ་ཡིན། ཟླ་བ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་ཆེན་པོ་བཟོས་ཡོད། སྤྱི་འཐུས་ཟླ་བ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་ལ་སྐུར་འདེབས་ཆེན་པོ་བཟོས་ཡོད། ཆགས་སྡང་ཕྱོགས་རིས་དབྱེ་འབྱེད་བྱེད་མཁན་བྱང་ཆུབ་སེམས་དཔའ་ཡོང་མི་སྲིད། སྤྱི་འཐུས་ཟླ་བ་ཚེ་རིང་གི་ལས་ཀ་ལ་བྱ་བ་ལམ་འགྲོ་ཡོང་མི་སྲིད། ལས་རྒྱུ་འབྲས་འཁོར་རྒྱུ་ཉག་གཅིག་ཡིན། བོད་རྒྱལ་ལོ།